Hello guys and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་གི་ཏིས་གུ་ད་ད་རིང་གི་ཝི་ལོག་ག་རེ་གི་ཡིན་ལབ་ན་མེད། ང་ཛ་ཡ་ལ་ཨོན་ལའིན་ནས་གཅིག་ཉོས་ཡིན་པ། ཨ་ནི་ད་འདི་མོ་ལ་སར་པ་རའི་སི་སྤྲད་ཡིན་མེད། ངེད་ཀ་རྒྱ་མ house baby, baby doll. ངེད་ཀ་ཅི་ཤོ་ལ་དེ་ག་toy. ཨ་ནི་མོ་ལ་སར་པ་རའི་སི་སྤྲད་ཡིན་པ། མོ་ག་འདྲ་བྱེད་ཀྱི་རི་ཨེག་ག་འདྲ་སྟོན་གྱི་འདུག་ད་ར་མོ་ཡི་ག་འདྲ་བྱེད་ཀྱི་འདུག་སྟོན་དགོས་ར། ཨ་ནི་མོ་ལ་ཡ་འདི་འོ་འདི་མ་སྟོན་ནས་མིག་ལ་རས་ཅིག་བསྡམས་ནས་འཁྱེར་འགྲོ་ཡ་ཡིན་པ། ཨ་ནི་ངས་སྟོན་དགོས་ལོ། ཡིན་རྒྱུ་འདི་བི་ཌིའོ་འདི་ང་སང་ཉིན་བཟོ་ག་བསམ་ས་ར། མོ་ཡི་བྲེལ་བ་དཔེ་བྱས་མེད། ཨ་མ་སྟོན་ད་སྟོན་ད་ལབ་མེད། ད་ང་ད་རེས་རང་བྱེད་བྱས་ཡ་མེད། ཏེ་སྐོ། ཨ་ནི་ང་མོ་ལ་མིག་ལ་རས་བསྡམས་ཡ་མེད། ཨ་ནི་མོ་ ཨ་མ་གི་ནས་ག་ཅི་སར་པ་རའི་སི་དེ་ག། ཨ་མ་གི་ན་ལ་ག་འདི་བསྡམས། ད་དེ་པི་ཡ་ཡོད་མ་ད་ཡང་། ཨ་མ་ཡི་པི་ལ་རེ་ཅུ་གུ་པི་ཡ་ད་ལོ། ག་བ་འགྲོ་གི་ཡོད་ད་དེ་ཤོད་ད། དེ་ད། Okay. Wait, okay. Okay. ད་ངས་མོ་ལ་མིག་ལ་རས་བསྡམས་ས་ཡིན་ར། ད་ང་དེ་ནས་ཕར་འགྲོ་གི་ཡོད། མོ་ག་ཅིག་རྩེད་མོ་རྩེ་ཡ་ཅིག་ང་ཡིན་པ་ཤི་ན་ཚ་མོ་འདྲ་ཡོད་མ་རེད་ད་མི་འཇི། ཡིན་ན་ཡིན་ད་ཅིག་ཡ། ག་ལ་གི་རེད། སར་པ་རའི་སི་བྱེད་ཡ་ཞིག་མེད། ངས་སྟོན་མོ་ལ། ང་མོ་ལ་ཐབ་ཚང་ལ་ཁྲིད་འགྲོ་གི་ར། ངས་ཐབ་ཚང་ལ་བཞག་བཞག་ཨའི་སི་ཨའི་རི་སང་གི་ག་ལ་བ་ལ་གན་གན། ཇ་བ་རི་ཧེ་ཇ་བ་རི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 ། དེ་དེ་ད། ཨང་དེ་དེ། དེ་ཡ་ལང་ད། དེ་ཤོ། ཨང་དེ་དེ། མ་དེ་དེ་ཆེ། གུཌ། ཨོ་དེ་དེ་ཨ། ཙུ་གུ་དེ་གོ་ད། ཙུ་གུ་མ་དེ་ན་ཡང་ངས་སྟོན་གི་མ་ད་ངས་འདུག་བྱ་གི་ད། ཧར་ཚོ་བ་འདུག་པས་ནིང་ཅི། རྩེད་མོ་རྩེ་ཅིག་སྤྲད་ལ་མེད། དེ་གོམ་ག་ལ་བྱ་ཡ་འདུག་པས། འདི་ལས་ས་ཨོན་ལའིན་མེད། ངས། No, no, no. དེ་འདྲ་བྱས་ན་ཡང་ང་ཨོ་ཧ་སྟེར་གི་མེད་ད། ནོ་ད་ནོ་རེད་ད་ནོ། ནོ་ལབ་ན་ནོ་རེད། ཏིས་གོ། དང་པོ་ང་ཆེ་གི་རེད་མེད། ངས་ག་འདྲ་འདོད་ལྟ་གི་རེད། ཨོ་ཁེ། ཨོ་ཁེ། ཨ་ནི་འདི་བྱས་ནས་ངས་ཁྱོད་ལ་སྟོན་འོང་། ཁྱོད་མིག་མ་གདང་ང་། མིག་གདང་ང་ཡོད་མ་ལྟ། Wait, wait. མིག་གདང་ང་ཡོད་མ་ལྟ། མིག་གདང་མ་ལྟ་ངས་ཡང་། ཡག་པོ་འདུག་རྒྱུ་ཆ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཏིས་གོ་མ་ཆེ་མ་ཆེ། ཨེ་ཏིས་གུ་ད། Wait, wait. ཏིས་གོ་ཝེཊ་བྱེད་དགོས་ད། ཝེཊ་མ་བྱེད་ན་ག་བ་ཡིན་མ་རེད། ཏིས་གོ་ཝེཊ་བྱེད་ཡ་ལོ། ཏིས་གོ། ཡག་པོ་བྱེད། ཨོ་ཏིས་གུ་ད། ཨོ་བྲེལ་བ་མ་བྱེད་ད། སྐྲག་ཤོག་ད་པི་གོ་ར། མོ་བྲེལ་བ་གི། ཨེ་ཙུ་གུ་དེ་གོ་རེ། ལག་པ་ཙུ་གུ་བཞག་འོ། ངས་ཡང་འདུག་བཞག་གི་ཡིན་ད་ཡང་། ཙུ་གུ་མ་དེ་ན། Are you happy? དང་པོ་ལབ། Yes. ག་ཚོད་ཧེ་པི་ཡོད་དེ་ལབ་ཁ་ནས། ནང་ཌོལ་ནང་ཌོལ་ཧེ་པི། ག་ལ་ནང་ཌོལ་ཧེ་པི། ཡག་པོ་ཅིག་སྐད་ཆ་བཤད་ད་ཁ། ང་ཌོལ། ཁྱོད་ག་དྲན་གྱི་འདུག་ཨ་མ་ཡི་ག་རེ་ཉོས་རེད་དྲན་གྱི་འདུག་ཌོལ། ཌོལ། ནང་། ནང་། སི་ཊོ་ལར། སི་ཊོ་ལར། དེ། ད་ང་ད་ལ་མིག་བཏང་གི་ཡིན་ད་ལོ། ཏིས་གོ། དེ་བཞག་ས། ཨོ་ཁེ། ཏིས་གོ་ཛ་ཡ་ཝེཊ། ཨོ་ཁེ། ཨོ་ཁེ། དེ་ཤོ། One, two, three. Wow. དགའ་སོང་། དགའ་སོང་། དེ་ནས་ག་ཅི་ཕེ་བེ་ཅི། དགའ་སོང་། ཡག་པོ་འདུག་ཡག་པོ་འདུག་ཡ། འོ་རྒྱུ་ཆ་དཔེ་ཡག་པོ་འདུག་ཀྱེ་དཀོན་མཆོག་གསུམ། སྒོར་མོ་1000་ལ། སྒོར་མོ་1000་རེད་འདུག་མེད། ཕི་ལིབ་ཀར་དེ་ཉོས་ཡིན་པ། རྒྱུ་ཆ་དེ་འདྲ་ཡག་པོ་འདུག་སྤྲོ་དྲག་པོ་མེད། ཨམ་བོ་ད་མི་རེད་ཟེར་ད་མི། མན་པོ་རེད། ད་ཊར་ནིང་བྱེད་ཡ་དེ་ཚང་མ་འདུག་བྱ་མེད། རྒྱུ་ཆ་དཔེ་ཡག་པོ་འདུག་ཁྱེད་ཛ་ཡ་ལ་རྩེད་མོ་རྩེ་ནས་སྟོན་གོ་ར། ཤོ་དེ་ཤོ་མ་ཕབ་རྩེད་མོ་རྩེ། དགའ་སོང་ཨ་མའི་ཚེ་རེད། ཨ་མ་ཨ་མ་འོ་ཅི་ད་ཚེ་རེད། ཨ་མ། ཨ་མ་ན་དེ་ལས་ཀྱི་འདུག་ ཡ། ད་ང་ཏིས་ཀོ། འདི་འདུག་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ད་ག་རེ་ཡིན་ན་མེད་ན་ད་རྒྱུ་ཆ་དེ་ཡག་པོ་འདུག་ཡ། ཛ་ད། ཡ་འདི་ཡ་ད་མ་ཏྲ་འདི་ཡ་འཐེན་དགོས་རེད་ཏིས་ཀོ། འདི་ཧའི་ཊི་ཡག་པོ་བཟོ་བསྡད་ཤོག་ད་མི་ཚེ་རེད། ཧའི་ཊི་ཡ་བྱུང་འདི་ཧའི་ཊི་ཡ་བྱས་ཡོད་ད། ཏིས་ཀོ། ཨ་ཡ། ཀ་ཏི་ས་མ་ཀོ་སོར་གར་ཚོ། ཨེ་ཤི་ན། ཏིས་ཀོ། ཨ་ཡོ། ལག་པ་ཡི་སྐད་མ་འགྲོ་ད་དེ་འདྲ་དྲུག་ནས་འགྲོ་ད་ལག་པ་ཡི་སྐད་ན་ག་རེ་ཆོད་འདུག་ཨོ་དགའ་སོ། པག་ཀ་ལ་ད་ཉིན་གང་ཁྱེད་རང་འདི་ཚེ་དེ་ནང་ལ། ཨ་མ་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 ཨ་མ། དེ་འདྲ་བྱེད་དགོས་རེད། རེད། ཨ་མ་མ། ན་ད་ང་ཡི་ག་སི་ཁེ། ཨོན་ལན་སློང་ཡིན་ཨ་མ། ནེག་སི་ཊའིམ་ཡང་གཞན་པ་སློང་ལ་ཉི་མ་ཁ་ཤས་རྗེས་ལ། ཨོ་ཁེ། བའི་བའི། ཚང་མ་ལ་བའི་བའི་བྱེད་ད། ཨ་ནི་བྱེད་ད། See you in my next vlog ལ་ད། See you next my mother. ཁ་ལ་དེ་རེད། Bye bye, take care ལབ། Bye bye, take care. ཙེ་ཙེ་ཙེ། ད་ཟ་ཡ་ཨ་ནི་དགའ་སོ་ར། ཨ་ནི་ད་འདི་ལྷག་ཁ་གོར་ཟ་ཡ་ག་ན་དགའ་རེད་ར། ཨ་ནི་ང་ཡི་དགའ་སོ་ར། ཨ་ནི་ད་དེ་འདྲ་གོ་རེད། རྩེད་མོ་རྩེ་མི་འདུག་ད་ཁྱིམ་འགྲོ་དེ་ད་ཁྱི་ནི་བས་ད་ཁྱིམ་འགྲོ་དེ། ལ་ལ་ཁྱི་ཅིག་ཁྱི་ཅིག་ད་ཁྱེད་རང་ག་བ་ཁྱི་ན་ཁྱེད་རང་བདེ་བ་རེད། རྩེ་རུ་མི་འདུག་ད་རྩེ་ཨེ་འདྲ་རྩེ་ནི་ཁྱི་ཁྱི་ཁྱི་འགྲོ་འདུག་རྩེ་གི་རྩེ་གི་འགྲོ་ན་འགྲིག་གི་ད་ཡོད་མ་རེད། ཡ་ཁྱི་མ་ཁྱི་ཅིག་རྩེ་མ་ཞིག་དེ་བས་འགྲིག་ཆེ། ཨ་ཡོ། ཨོ། ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། ད་ངས་ཞོགས་ཀས་ནས་བི་ཌིའོ་འགོ་བཙུགས་ག་བསམ་ས་ར། ཨ་ནི་ད་ལས་ཀ་མང་པོ་བྱས་ཏེ་ཁ་མ་ས་ར། ཨ་ནི་ད་ད་ལྟ་ང་ཉིན་གུང་གི་ཛ་ཡ་ལ་ཛ་ཡ་དང་པོ་དགོང་དག་ནས་ང་ལ་མོག་མོག་ཟ་གི་ལབ་མེད། ཨ་མ་མོག་མོག་བཟོ་རོགས་གྱིས། མོག་མོག་བཟོ་རོགས་གྱིས་ལབ་མེད། ཨ་ནི་ཁ་ས་མོག་མོག་འདི་མོག་མོག་འདི་རེད། ཨ་ཊ་གི་མོག་མོག་རེད། ཅི་ཀན་ནང་ལོགས་ར། ཨ་ནི་ཁ་ཚིག་ནས་མོག་མོག་བཟོ་རོགས་གྱིས་ལབ་ནིང་རྗེས་མོ་ཞོགས་ཀས་ད་རིང་ཞོགས་ཀས་ཡར་ལངས་དུས་མོག་མོག་བཟོ་རོགས་གྱིས་ལབ་བསྡད་འདུག་མེད། ཨ་ནི་ད་རིང་ངས་ཉིན་གུང་མོག་མོག་ཅིག་མོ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 ག་ཕྲུག་གང་ཅིག་བཟོ་ནས་བཞག་ག་བསམ་ས་ར། ཨ་ནི་མོ་ཅིག་པོ་ད་འདི་ག་ལ་གི་རེད། ཉིན་མོ་ག་ལ་ད་ད། ཧ་ལོ། ཨ་ནི་ད་ང་མོག་མོག་བཟོ་ས་ཡིན་ར། ཨ་ནི་ངས་ཁ་སང་ཨ་ཀྱུ་ལགས་ཀྱི་ཧང་གོ་ཞིག་སྤྲད་ས་ཡིན། སྟོན་དགོས་ལ་ཧང་གོ། ཚང་མ་ལ་ཨན་བོག་སིང་བྱེད་དགོས་ར། ཚང་མ་ལ་སྟོན་དགོས་ར། ཨན་བོག་སིང་ཨན་བོག་སིང་། ད་ད་ད་ན་ན། མ་ནེ་ཁུ་ཤེ། ཨོན་ལའིན་ནོ། ཨེ་དེ་ལས་ནི་ཏོ་ལ་ས་ར་པོར་དེར་སོ། ཨོན་ལའིན་ནོ། ཧ། ཧོ་ཏོ། ཨེ་ཧང་གོ། ཝའོ། ཧང་གོ་ཏེ་སི་བ། ནོ་ཡ། ཨོན་ཆི་ལ་ཨོན་ཆི་ལ་ཏོ་ཁི་གོ་རེ་གོ་ལ། ཨ་ཡོ། ཨ་ཡོ། སེན་ཌལ། ག་འདྲ་ཡག་པོ་འདུག་ར། ད་ད། ཨིན་ཅི་ཁྲ་ཡག་ད། ཧང་གོ་ནམ་འདུག་སེ། ཏ་ཏ་ཏ། ཏ་ར་ར་ར། ག་འདྲ་འདུག Comfortable, very comfortable. སྙིང་རྗེ་མོ་འདུག་ཨ། ངས་གྱོན་སྟོན་དགོས་ར། ཏེས་ཀ་གྱོན་སྟོན། མོ་ཅ་ཀ་ལེ་ཡ། ཀ་ལེ་མོ་ཅ་བོ་གི་ར་གི་ར། ཀ་ལེ་མོ་ཅ་མ་ཏོ་ནང་ལོག་མོ་ལ་སེན་ཌལ། Look at this. Tat, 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 tat. མོ་ནོ་ཡ། ཊེག་ལ་ཨེ་ཤིན་ཏོ། ཨ་ཊེག་ཨོ་དེ་ཀོ་ནུ་མ་ཏི་ནེ། ཀོ་སེ་སེ་པེ་ནི། རམ་བེ་སོ། ཀ་མ་ཀི་ནེ་གོ་ནི། སེག་སི་ཨེ། ཁ་ཨེ་ཤིན་ཏོ། ཨེ་ཤིན་ཏོ། ན་མི་ད་མི། ཡག་པོ་འདུག་ ཡི་བྱས་ཨ་ནི་པེན་ཊི་དེ་ག་ལ་རེད། སི་ཊེ་རེཊ་པེན་ཊི་འདྲ་པོ་ནི་འགྲོ་ཡ་བྱས། སྙིང་རྗེ་མོ་འདུག་མ་གཞི་ངའི་རྐང་པ་རང་སྙིང་རྗེ་མོ་ཡོད། सरकारले केही छैन। རྐང་པ་སྙིང་རྗེ་མོ་ཡོད་ཡ། ག་རེ་ག་ནས་སྙིང་རྗེ་མོ་རེད་ཐུང་གོ་ད་ཁ་ཅིག་རང་ཚོ་རྐང་པ་ཨེ་འདྲ་ར་ཀྲབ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 ་ཅིག་ཡོད་ར། म खुट्टा पनि देखाइदिनु पऱ्यो सबैलाई मेरो। हेर मेरो खुट्टा। खुट्टा पनि राम्रो छ नि हौ, पढाइ जुत्ता लगाउनु लायकको छ नि। मुचा चाहिँ नहेऱ्यो भने। मिठो त। राम्रो रहेछ। मन पऱ्यो मलाई। देखा त यसरी। Thank you so much. Thank you, Agiula. My sister, my dear sister, Yula. Yula भन्नु है। མཐོང་ཟེར་ཨ་ནི་མཐོང་ཟེར་ཡ་རེད། ཨ་ཡོ་ཧ་གོ་ཧ་འདྲ་དེ་ཡག་པོ་འདུག་ར། ཨ་ནི་ང་ད་དཔེ་དགའ་སོང་ར། ཧ་གོ། ཨ་ནི་ད་ག་ལ་འོ་ར་ནི་ཨམ་ཅོག་དཔེ་ན་གི་ཐུ་དེ་ད། ཏིང་པའི་བླུགས་ཤག་ཐང་གི་མེ་བླུགས་ཤག་ད་མེ་སོ་སོ་ཡ་ཨམ་ཅོག་ལ་མེ་སོ་སོ་བླུགས་ཐུབ་མི་འདུག་སྙིང་རྗེ་པེ་ནི་ལེན་ཏག་ཏག་བྱུང་སོང་། པེ་ནི་ཡིན་སྙིང་རྗེ་ཨམ་ཅོག་མེ་བླུགས་སྤྲད་ད་ལ་ནི་མོ་མེ་བླུགས་སྤྲད་ས། ཨ་ནི་ཏིང་པའི་བླུགས་ཤག་ཡོད། ཁ་ཅིག་མགོ་བཀྲུ་ཐུབ་གི་ལ་ཨམ་ཅོག་པུ་ལ་ཆུ་འཛུལ་ནི་མེ་ཨམ་ཅོག་ཚོས་དེ་འདུག་ཨ་ར། ད་བཙོས་ནས་ཟ་ཡ་གཅིག་པུ་ལྷག་དེ་འདུག་ཨ་ཡོ། ཨོ་དེ་འདྲ་བྱེད་ནི་མེད། པེ་ནི་སྒུག་དེ་དུ་ག་དུ་ཚེ་ཡུལ་ལ་ཟ་ཡ་བྱེད་དེ། ནོ་དེ་ག་དུ་ཚེ་ཡུལ། ཨེ་དུ་ལོ་རེ་རེ་རེ། ཨ་ཡོ། པེ་ནི་ཐང་གིན་ལེ་དེ་ནི་མེད། ག་དུ་ཨམ་ཅོག་ཚེ་གི་རེད་ཟ་ག་ལ་ནི་མེད། ཨ་ཡོ། ཨོ་ཡ་ད་དེ་འདྲ་འགྲོ་རེད། ཏོ་བུ་དང་ཛ་སི་མོ་ཨེ་ན་ཇོན་ཆུ་རེ་ལ་སུ་དེག་དེ་ལ། བུ་ཏྲ་ཆུ་རེ་ས་གེ། བུ་དུ་སུ་དེག་རེ་ཡིན་སོ་བེ། དེ་ཟེར་རེ་ཨོ་རེ་ཀུ་ར་ན་ག་ན། ཨེ་ཁེ་བེ་ན་མོ་ཀར་དུ་ཇི་ཡ། Please, please, साँच्ची, साँच्ची काट्छु हेर्न। बेहुली जानु ल। केटाहरूले माग्छ भनेर पुरा टेन्सन भयो। पेनी अनुहार देखाउँदैन। म आज ब्लाइन्ड हो। ए, यस्तो गरेर दुलुर हेर्दैछ, यस्तो गरेर, यस्तो गरेर। ओके, ཡ་ཡ་ད་ཤ་ཡ་ད་པེ་ནི་པུ་ར་ངོ་ཚ་དུ་མེ། ད་རེ་པེ་ངོ་ཚ་ཡི་ཚ་མེ་མོ། ཨོ་ཡ་ཡ་ཨ་ནི་ང་ཤ་གི་ཡིན་ར། ཨ་ནི་ག་ག་ཆ་གི་སྟོན་གི་ཅིག་ཡ། ཡ་ད་ང་ཛ་ཡ་ལེན་ནི་སློབ་གྲྭ་ནས་ཛ་ཡ་ལེན་སླེབས་བསྡད་ཡོད། ཨ་ནི་ཛ་ཡ་གི་སློབ་གྲྭ་ནས་ད་རེས་ཡང་ག་ལ། མོ་ངའི་སྐྲ་བསྡམ་མེད་དེ་སྟོན་ད། དེ་སྐྲ་བསྡམ་མེད་ཅིག་ལག་པར་དེ་མེད་དཀར་པོ་གྱོན་ས་ཀླིབ་བླུ་མ་གྱོན་ས་ཀླིབ་པོ་ནི་ཝའིཊ་གྱོན་རོགས་བྱེད་ས། སྐྲ་བསྡམ་མེད་ལག་པར་པོ་ནི་ཝའིཊ་བྱེད་རོགས་བྱེད་ས་ར། ཨ་ནི། ད་ད་ནི་སློབ་གྲྭ་ནས་དེ་འདྲ་ལབ་ཀྱི་འདུག་མེད། ད་ཉོ་དགོས་རེད་ཡང་། ལག་པ་དང་ཀླིབ་ཚང་མ་དཀར་པོ་མེད། དེ་འདྲ་རེད། ཨེ་ལེ་སྟོན་ཆོག་ཨ་ནི་ཡ་ཡ་ནི་ངས་སྟོན་གྱི་ཆོག་ད་ང་ཚོ་ནང་འགྲོ་གི་ཡིན། ཨ་ནི་མོ་ལ་མོག་མོག་བཙོས་ནས་སྤྲད་ཀྱི་ཡིན། ད་ཚ་བོ་ཚ་བོ། Good, good. ཨ་ཡོ། མོ་ད་ལྟ་སློབ་གྲྭ་སླེབས་ས་ཟེར་དུག་ལོག་ཅན་ཅིག་ཡིན་པ། ད་མོ་དེ་དང་པོ་ངས་འདི་བྱེད་ཀྱི་རྔན་པ་དེ་ཉོ་གི་སར་པ་རའི་སི་དེ་རྩེད་མོ་རྩེ་དེ་མེད། ངས་མོག་མོག་བཙོས་བཞག་ཡོད་མེད། ད་ཁོ་ན་མོག་མོག་བཙོས་དེ་ཚོད་མོ། ག་རེད་ད་འདི། སི་ཊའིལ། ཨེག་སར་སའིཛ། དེ་ཆུ་ལོག་ལ་བྱེད། ཡ་ཕ་ཕ་གོ་ནི་ཇུ་ཕ་ཇུ། ཊར་ནིང་ཆི། ཏིས་ཀོ། ཉ། ཙེ་གེ་ཙེ་གེ་ཇུ། ད་ཚུར་ཤོག་ཡང་། སྦྱང་དགོས་རེད། ལམ་སང་ག་བ་ཤེས་ཀྱི་རེད། ག་རེ། I love you. ཤོག་མགྱོགས་པོ་ཤོག་ད་ལྟ། གས་མ་གས་མ་རེད། ཏིས་ཏིས་ཆགས་ཀྱི་རེད། དང་པོ་རྐང་པ་ཡག་པོ་བཞག་ད་ཁྱོད་རྐང་པ་ཡག་པོ་བཞག་གི་མི་འདུག་ལག་པ་གཉིས་ཀ་དེ་འཇུ་དགོས་རེད། རྐང་པ་དཀྱིལ་མ་ལ་བཞག་ཧོ། བེག་ཅིག་བེག་One, two, three. རྐང་པ་དཀྱིལ་མ་ལ་བཞག་ལ་ག་ཅིན་རྐང་པ་དཀྱིལ་མ་ལ་བཞག་གི་མེད། ཅབ་པལ། Good. Come. ཤོད་ད། རྐང་པ་དཀྱིལ་མ་ལ་བཞག་ཧོ། སི་ཊེ་ཊི་དཀྱིལ་མ་ནས་སླེབས་དགོས་རེད། ག་བ་སའིཌ་ཅིག་ཡོད། ཤོད་ཤོད་ཤོད་ཤོད། མོག་མོག་བཙོས་ཏེ་ལྟ་བ་ར། མོག་མོག་བཙོས་བཞག་པ། ད་གིན་བཙོས་ན་ཡང་གྲང་མོ་ཆགས་ཀྱི་རེད་བསམ་ས་ར། ད་ལྟ་རང་བཙོས་ཡིན་པ་མགྱོགས་པོ་མགྱོགས་པོ། འདི་ཆུ་ཚོད་བར་དུ་མོ་རྩེད་མོ་རྩེ་དེ་ནི་ཏག་ཏག་རེད་མེད། ཁྲོ་དེ་ལྟ་ས་ད་དེ་ང་ཕ་ལེ་སོ་ནས་མི་ཟ་གི་ཡིན། ཙེ་མོག་མོག། Thank you. ཨའོ། ཧྥུ་ཅི། འདི་ཚོ་ནི་སུ་རེད། འདི་ནི་ང་གི་བེ་བི་ཡ། ཕ་ཆུ་དེ་སུ་རེད། འདི་ནི་ང་གི་ཏུ་བེ་བི་ཡ། ཨ་མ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 ་བེ་བི་འདི་ཚོ་ཁ་རེ་ཁ་འདི་ཚོ་ཞེ་ན་ས་ར་བེ་བི་འདི་ཚོ། བེ་བི། མོག་མོག་ཨ་ཊ་མོག་མོག་ནང་ལ་ཅི་ཀན། ཨ་ཅེ་ཅོ། ཅོ། མོག་མོག་ཚང་མ་དུམ་བུ་བཏང་ཡིན་ད། མོག་མོག་ཚང་མ་དུམ་བུ་བཏང་ཡིན། ཡ་མི་ཛ་ཡ་ཡ་ཟ་ཟ་ཟ་མི་ཚིར། ཟ་མོག་མོག་ཟ། ཧྥུ་ཅི་ཡིན་ཡ་མ། ཟ་གི་མ་རེད་ཨ་ཧའི་བུ་མོ་འདི། ཨ་ཙི། འདི་ག་ཞིག་གུ་རེ་ད་ད་ཤི་ན་ས་ལ་གདོང་པ་གུ་རེ་འཛུམ་བྱིན་སྟོན་གོ་ད། བི་ད་ད་གུ་རེ། འདི་མོ་ཆི་ཆི་ག་ཅི་རེད། དེ་རེད་དེ་ཆུ་མོ་ཆ་འདི་འདི་ཚོ་ནི་མ་ད་གཞན་པ་ཡོད་མ་ར། གུ་རེ་ཡ། ཛ་ཡ་ན་ཤི་འདི་ར་གུ་རེ་ཡ་འདི་ཚོ་ར་ཛ་ཡ། བིའུ་ཊི་ཕུལ་འདུག་ར་ཛ་ཡ་གུ་རེ་ཡ། ཛ་ཡ་ནོ། ཤ་པ་ནི་ཟ་དགོས་རེད། དེ་འདྲ་བྱེད་ཡ་ཡོད་མ་རེད། དེ་གི་ཤ་ཟ་གི་མ་རེད་ད་ལས་སླ་བོ། མོག་མོག་ཟ་གི་ལ་ཡོད་མ་ཤ་ཟ་གི་མ་རེད་མེ། ཕུ་ཆི་ད་མེ། པུར་མ་རེད་ད། འདི་བྱོས་དུ། པུར་མ་རེད་ད། ཕུ་ཆི་ཡ་མེ་པུར། ཕུ་ཆི་ཡ་མེ་པུར་ལ། ཕུ་ཆི་མེ་པུར་ལ་གོ་བ་དྲང་མོ་ཆགས་ཀྱི་རེད། ལ། ཨེ་འདྲ་བྱས་ཏེ་ཕུ་ལ་པུར། དྲང་མོ་ཆགས་མ་རེད་ད་པུར་ལ་ན་ད། མོག་མོག་དྲོན་འགྲོ་ཡོང་པུར་ལ་ན། ཆིའུ། ཡ། ཡ་ད་འདི་ས་མ་ཕུ་ཆི་ཅོ་ས། ཤ་ས། Good, very good. ཚེ་རིང་། ཞིམ་པོ་འདུག་ཨ། I love you. I love you too, baby. ད་ང་ཚོ་ཨེ་མར་ཇེན་སི་བའི་པཱས་འགྲོ་བ་ཆགས་སོང་ར། ཁ་ཅིག་ལ་ན་ལས་ཀ་ཐེ་ས་ར་འོ་དེ་ཕྱིན། ད་ད་གི་སྤུ་གུ་ཛ་ཡ་ལ་མོག་མོག་དེ་ཚང་མ་བྱིས་ས་ཡིན་པ། ད་ཡང་ཕོན་ལས་ས་ཨ་གུ་ལ་མ་བའི་པཱས་ཤོར་ལ་རེད་མ། ད་བའི་པཱས་འགྲོ་གི་ཡོད། བའི་པཱས་འགྲོ་གི་ཡོད། ཨ་ནི་སང་ཉིན་འདི་ག་ལ་ཡང་ཁ་ལ་གི་རེད། ད་ནི་མོ་ཊ་ལ་བ་ར་བྲེལ་ལ་གི་མེད་ང་ཚོ་ནི། མོ་ཊ་ར་སོ་ར་ཨ་ནི་ང་ཚོ་ཨ་མ་བུ་མོ་མགྱོགས་པོ་མགྱོགས་པོ་རེ་བྱས་པ་ཛ་ཡ་མོག་མོག་ཟ་དེ་དོ། ཨ་ནི་ཨ་གུ་ལ་ཕོན་རེ་ས་མ་ཤོ་ལ་བའི་པཱས་ལ། ཨ་ནི་མགྱོགས་པོ་མགྱོགས་པོ་སང་ཉིན་འདི་ག་ལ་ཨེབ་སེན་ཊི་བསྡད་དགོས་རེད། ཁ་ཅིག་ལ་ཛ་ཡ་ང་ཨོ་ཕིས་དེ་ཚོ་དེ་ལས་ཀ་ཡོད་བ། ཨ་ནི་འོ་དེ་བྱས་ནས་སང་ཉིན་ཉི་མ་གཅིག་ཛ་ཡ་ཨེབ་སེན་ཊི་བྱ་གི་ཡིན་ར། ཨ་ནི་ཨ་གུ་ལ་ད་ང་ཚོ་ནི་དེ་ཨོ་ཕིས་ལ་ལས་ཀ་དེ་ཚོ་ཡོད། ཨ་ནི་འོ་དེ་སྐོར་ར་རྒྱབ་བྱས་ནས་ཨ་ནི་སང་ཉིན་དགོང་དག་སྲིད་པ་ནང་ཡར་སླེབས་ཀྱི་ཡིན། ད་རིང་བའི་པཱས་འགྲོ་གི་ཡོད། ཡིན་རྒྱུ་ང་ད་རིང་དགོང་དག་ཛ་ཡ་ཊུ་ཤན་འགྲོ་ག་ཊུ་ཤན་ཚར་ནས་ཨ་ནི་ཆུ་ཚོད་6་པ་ཟེར་ནས་དགོང་དག་ཟེར་མ་འགྲོ་ག་ཞེ་མེད་སང་ཉིན་ཞོགས་ཀས་སྔ་པོ་འགྲོ་ག་བསམ་ས་ར། ད་མགྱོགས་པ་རང་མགྱོགས་པ་རང་ད་གིན་ཨ་ཀི་ལ་ཕོན་ཉན་ན་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཡ་ཞིག་ཡིན་པ། ཨ་མ་བུ་མོ། ཨ་ནི་ད་རིང་ཊུ་ཤན་པ་ནི་ཁ་མ་སོ་སང་ཉིན་ཨ་ནི་སི་ཀུལ་དང་ཊུ་ཤན་གཉིས་ཀ་ཆུ་ཊི་བྱས་ར། ཨབ་སེན་བྱས་ནས་ར་ཨ་ནི་དེ་འདྲ་འགྲོ་རེད། ཨ་ནི་མ་བ་བེས་འགྲོ་གི་ཡོད། མོ་ཊ་པ་ནི་ར་སུ་ཏག་ཏག་ར་ཁྲེ་ལ། མོ་ནང་གི་དུག་ལོག་བརྗེ་ཡ་དེ་སུ་ཁྱེར་ཡིན་པ་བེག་པ་ལ། ཨ་ནི་ད་གིན་མོག་མོག་བཟོ་གི་ལྷ་འགྲོ་དེ་ངས་ཊི་ཕིན་བུ་ལོ་ནི་ཁྱེར་ཡིན་པ། ཡང་དེ་ཉི་མ་གཅིག་ཟེར་དྲི་མ་ཁ་གི་རེད་བསམ་ས་ར་ཧ་ནི་མ་ཁྱེར་འགྲོ་ཡིན་པ། ཏེ་མི་ཆོག་ད་དེ་ནི་མ་མ་ལི་གི་ར། Baby, time to come. ད་ཅི་ནས་བྱེད་ཀྱི་འདུག་ད་ང་ཚོ་དེ་གནམ་ལམ་སའིཌ་ལས་མེད་ཊ་ར་ཕིག་ཇམ་པུ་ར། Mama, first one. Mama, first one, चलो। Hello. कौन है? कोई है? ལ་ད། कौन है? कौन है? ཇོ་ཀོ་ཅི་ད་སུ་འདི་ད་ད། ཧེ་ལོ། བསྟན་འཛིན་ལྷུན་པོ། ལ་མོ་དང་བསྟན་འཛིན་ལྷུན་པོ་གཅིག་པུ་འདུག་ཤག་བསྟན་འཛིན་ལྷུན་པོ། ཨ་ཅུ་ཨ་ཅུ། ཨ་ཅུ། ད་ད་ཁོང་ཚོ་ནི། ཏྲ་ཏི་གི་ཡ། ཏྲ་ཏི་གི་ཡ། བསྟན་འཛིན་ལྷུན་པོ་ཏྲ་ཏི་གི་ཡ། ཏྲ་ཏི་གི་ཡ། ཨ་སུ་ཅི་དོ། བསྟན་འཛིན་ལྷུན་པོ་ཅག་པ་ཅག་པ་བྱེད་འོ་ལ་ཨ་ཅུ་ལ། ཨེ། མི་ཚེ་ལྷུན་པོ་ལྷུན་པོ། ཧ། ཨ་སི་ལེན་ད། ཨ་སི་ལེན། ཨ་ཙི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 ། ཨ་ཙི་ཙི་ཙི། ཨོ་ད་དཔེ་ཡོད་ཡོད་འགྲོ་གི་འདུག་མེད་ད་ཁ་ལག་ཅིག་ཟ་བཞག་གི་ཡིན་ར། ཆུ་བོ་ག་ཨོ་ཡ་ད་ང་པུ་ར་འགྲོ་གི་འདུག་མེད། ནང་ལས་ར་ཏག་ཏག་ཁ་ལག་ཟ་ཁ་ལག་རེ་ཨ་མ་ཡི་རེ་ཌི་བྱས་ནས་ཚུ་ཁ་ལག་ཟ་གི་ཡིན། ཨོ་ཆུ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 ། ཛ་ཡ་ལ་ད་ངས་ད་ངས་ཞོགས་ཀས་ནས་རང་ཕ་ནས་ག་རེ་མོག་མོག་སྤྲད་ས་ར། ང་ཁ་ལག་ཟ་མེད་ར། ཨ་མ་ལས་ནས་རང་ཟ་གི་ཡིན་དྲན་ས་ར་ཏག་ཏག་པི་ད་ཞག་ཙི། མ་ཆི། མ་ཆི་ཉ། མ་ཆི་ལ་བ་ར་ཉ་ལ། ཨ་མ་ཉ་གྲུ་བི་བཟོ་བཞག་མེད། ཉ། དྭངས་གཙང་བསྟན་འཛིན་ལྷུན་པོ་དཔེ། འུར་སྒྲ་རྒྱག་གི་ཆགས་ས་འདུག་ཨ་ལུང་མེ། ཨོ་ཞིམ་པོ། ང་ཨ་མ་ཕོན་ནས། ཨོ་ཀེ། ཨ་ནི་ཁ་ལག་ཟ་ཟ་ཡིན་ར། ཨ་ནི་ནེལ་པོ་ལིཤ་ཕི་ནི་ཤི་ཡིན་ར། ཨ་ནི་ད་རིང་ག་ཅི་བི་ལོག་ད་ག་རང་ཡིན་ར། ཨ་ནི་བསྟན་འཛིན་ལྷུན་པོ་རྣམ་གཉིས་ས་ལ་བསྡད་བསྡད་ཡོད། བསྟན་འཛིན་ལྷུན་པོ་རྣམ་གཉིས་ས་ལ་བསྡད་བསྡད་ཡོད་ར། ཨ་ནི་བསྟན་འཛིན་ལྷུན་པོ་གི་ཌིའུ་ཊི་བྱེད་བསྡད་ཡོད་ར། ད་རིང་གི་བི་ལོག་ད་ག་རང་ཡིན། ཚང་མ་ཡི་ག་ན་please like and share, subscribe བྱེད་རོགས་བྱེད་ར། ཀོ་མེན་ཊི་བྱེད་དྲན་པ་མ་བརྗེད་རོགས་བྱེད། Okay, bye bye, see you in my next vlog.